ཨེ་དེར་དེ་ཨ་ནི་ངའི་གཅེན་པོ་རྒྱ་ལོ་དོན་གྲུབ་ད་འདས་གྲོངས་ཕྱིན་པ་རེད། ས་ད་དེའི་འདས་མཆོད་ཨ་ནི་དེར་དེ་ད་གའི་ཚོགས་ཞུགས་དགེ་འདུན་པ་ཚོ་ཨ་ནི་བསྙེན་བཀུར་ཞུས་བྱས། ཨ་ནི་དམིགས་ཡུལ་གཙོ་བོ་དེ་ངའི་ཨ་ནི་གཅེན་པོ་རྒྱ་ལོ་དོན་གྲུབ་ཧུར་ཐག་པ་ཐག་བྱས་པ་ད་ཞེ་དྲག་བྱས་ཡག་པོ་བྱས་པ་སྙིང་རྗེ། ཧ་ལས་པའི་ད་སེམས་ཤུགས་དང་སྙིང་སྟོབས་ཞེ་དྲག་ཡག་པོ་རེད། བྱས་ཙང་ཨ་ནི་དེར་དེ་འདས་མཆོད་དེ་བསྙེན་བཀུར་ཞུས་བྱས། ཨ་ནི་ངའི་གཅེན་པོ་རྒྱ་ལོ་དོན་གྲུབ་ཨ་ནི་ཅེས་ད་རིམ་པས་ཀྱི་སྐྱེ་གནས་བཟང་པོ་ཅིག་དང་ད་བར་ད་བོད་རིགས་རང་ལ་སྐྱེ་ཡག་ཅིག་དང་ཨ་ནི་དེའི་ཐོག་ནས་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ཡང་ཞབས་འདེགས་སྒྲུབ་མཁན་ཞིག་རྒྱུན་མཐུད་ནས་ཡོང་ཐུབ་ཡག་ཅིག་གི་མི་རང་གི་སྨོན་ལམ་འདི་རྒྱག་གི་ཡོད་རེད། འདོད་པ་འདི་ཡོད་རེད། ངས་ངོས་ནས་སྨོན་ལམ་འདི་རྒྱག་གི་ཡོད། ཨ་ནི་དགེ་འདུན་རྣམ་པ་ཚོ་ལ་བསྙེན་བཀུར་ཞུས་ནས་འོ་ད་ད་ལྟ་གཅེན་པོ་རྒྱ་ལོ་དོན་གྲུབ་ད་འདས་གྲོངས་ཕྱིན་པ་རེད། ཨ་ནི་མི་རང་གི་སྨོན་ལམ་འདི་ཚེ་རབས་མང་པོ་ལ་ཅིག་རྒྱལ་བ་རིན་པོ་ཆེའི་འཁྲིས་ནས་བསྡད་བྱས་ཅིག་ཞབས་འདེགས་སྒྲུབ་ཡག་གི་སེམས་ཤུགས་ཅིག་ཡོད་རེད། ད་ཆ་དེ་འདྲ་ཡིན་ཙང་ཨ་ནི་དེ་འདྲའི་གི་ད་སྨོན་ལམ་སྟོབས་ཆེན་པོ་ཡོད་དེ་ལ་དེ་འགྲུབ་ཡག་ཨ་ནི་ཚང་མས་སྐྱབས་འཇུག་འགྲོ་རོགས་གནང་ཞེས་ཞུ་ཡག་ཡིན།